Under the boughs where the shadows play, the wind hums songs at the break of day. Whispering pines, secrets untold, carrying tales only the forest holds. Moonlight spills through the velvet dark, etching patterns, leaving its mark. The roots stretch deep. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡང་ཕ་སྐད་ལི་སི་ཕབ་ལེན་བྱེད་ས་འགྲོ་གི་ཡོད། ད་འདི་ནས་ཕར་འཐེན་འགྲོ་དགོས་རེད་བ། འདི་ནས་ཕར་འགྲོ་ཙམ་པ་དེ་རིང་ང་ལ་རོགས་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རག་སོང་ད། རོགས་པ་ཟེར་ན་མི་འདུག་ཨ་ནི་ངེད་ཀྱི་པར་པ་ཟེར་ན་མི་འདུག་སྐད་གྲགས་ཆེ་ཤོས་ཅིག་རག་སོང་། ཀྲང་ཀྲང་ཀྲང་། བཀྲ་ཤིས་བདེ་ལེགས། ཁྱོད་རང་འདི་རྫིག་པོ་ཞིག་ལས་སྐད། ཅི་ཟེར་མི་ཤེས་ཏེ་ཟེར་ལོས། ད་འགྲོ། ཨ་ལས་འདི་ཀེམ་ར་སྔོན་མ་ནས་ཡོད་ར་ཆོག་ད་ང་གཉིས་འཐེན་འགྲོ་དགོས་རེད་ད། ངའི་རོགས་པ་ཁོ་རེད་ད། ཁོ་ཕལ་ཆེར་ངོ་མ་ཤེས་མཁན་ཡོད་མ་རེད། ཡོད་ཀྱི་མ་རེད། ཟླ་བ་སྒྲོལ་མ། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ནས་ད་ད་ལྟ་ངའི་རོགས་པ་སུ་ཡོད་ཟེར་ན། ཀ་ད་ཡོད། དེ་རིང་ང་སྤུན་ཀྱག་རྡོ་རྗེ་ཚེ་ལ་ཡོད་མ་རེད། ནས་ཀ་ད་ལ་འདི་ག་རེ། ཀ་ད་ཕ་སྐད་ལེ་ཚན་ལ་ནས་ཡོད། འོ་འདི་ནས་ཕབ་ལེན་བྱེད་ས་འགྲོ་གི་རེད། ང་ད་ལྟ་ཕབ་ལེན་བྱེད་ས། ད་ལྟ་ང་ཁོ་གི་ཅིག་བརྙན་ཐུང་ནང་ལ་ཡོད། ང་སྤུན་ཀྱག་གི་ཅིག་བརྙན་ཐུང་ནང་མེད་ད་ད་ལྟ་ང་། ག་རེ་ཟེར་ན་སྤུན་ཀྱག་དེ་རིང་ལས་ཀ་ཏིས་འདུག་ཨ་ན་བིར་ཐུག་ག་ལ་ནི་འདི་ཅི་ནས་ང་འགྲོ་དགོས་ས་མ་རེད་ལ་ཟེར་ནས་ཀ་ད་གི་རོགས་པ་ཅིག་བྱེད་རོགས་བྱེད་ལ་ཟེར་ཨ་ནི་ཀ་ད་ཆ་ལ་འགྲོ་འགྲོ་ཡ་ད་ལྟ་དེ་ཀ་ད་ཕ་སྐད་ལེ་ཚན་དེ་ཁོ་ར། ཕ་སྐད་ལེ་ཚན་ཕབ་ལེན་བྱེད་ས་འགྲོ་གི་ཡོད་ད་འགྲོ་མ་ང་གཉིས། ཅེ་ནལ་འདི་ཡུ་ཊུབ་བདག་པོ་ཁོ་ར་ད། ཡིན་ན་ཡང་ང་དེ་རིང་ཁོ་ཆ་ལ་ཡང་ཚུགས་ཤུགས་ཅིག་བྱེད་ཡོད། ནས་ངས་ས་ཆ་དེ་བིའུ་དེ་ཏིས་སྟོན་གི་སྟོན་གི་བྱེད་དགོས་ར། ང་ཚོ་དེ་གཉིས་འགྲོ་བསྡད་ཡོད་ར། དེ། ས་ཆ་དེ་རྙོག་པ་རེད་ཅེས་ལ། འདི་ས་ཆ་དེ་ག་རེ་ཟེར་ན་ང་ཚོ་དེ་བི་རི་ནས་མར་ཡོང་ས་དེ། རྒྱ་གར་ལ་ནས་གཅིག་ཡོད་ར། རྒྱ་གར་ལ་ནས་གཅིག་ཡོད་ར། ཡིན་ན་རེད་ལ་ཅིག་ཨོ་དེ་ལ་རྒྱབ་ས་དེ་ག་སུ་བེ་སི་ན་དེ་འགྲོ་ས་ད་རྡ་རམ་ས་ལ་འགྲོ་ས་གི་ཅིག་ལམ་ཁ་ད་ག་རང་རེད། ཨ་ནི་ད་དེ། མ་འགྲིག་ལ་ཡར་འགྲོ་དུས་སྐབས་སུ་ལམ་ཁ་དཔེ་གོ་ཚོད་ཡོད་ར། ནས་བི་རི་ནས་རྡ་རམ་ས་ལ་ཕར་འགྲོ་ས་ལ་ད་ལམ་ཁ་ཡག་པོ་ད་ཚང་མ་ཟི་རོ་ནང་ལས། འདི་ཐུར་དུ་དཔེ་སྐྱིད་པོ་འདུག་ཨ། འདི་ཐུར་དུ་ད་ཡག་སྐྱིད་པོ། དེ་མོ་ཊ་དཔེ་མང་པོ་ཡོང་ཉེན་ཡོད་ད། ད་དེ་དེ་ལ་ཡང་ཅ་ལག་འདྲ་བོ་འདྲ་མ་རེ་བཙོང་ཡ་འདུག་དེ། ཅ་དར་འདྲ་བོ་དང་ནི་ག་རེ་ད་ས་གདན། གང་བྱུང་མང་བྱུང་དེ་ལམ་ཁ་ལ་བཙོང་ཡ་བཞག་འདུག་ཨ། ནི་དེ་བེ་སི་ན་དེ་མ་རེད། ནི་ཌ་རའི་ཝར་ཁོ་རེད། ཌ་རའི་ཝར་ཀ་ད་ཕ་སྐད་ལེ་ཚན་གྱི་ད་དེ་རེད། ཌ་རའི་ཝར་བྱེད་དེ་ར། ལམ་ཁ་ཕྱེད་ཀ་ནི་ཁྱོད་བཏང་དགོས་རེད་ད། ཡ་ཡ་ཡ་ཡ། རྒྱག་རྒྱག་བྱེད་དགོས་རེད་ད། ཡ་ཡ་ཡ། རྩེད་མོ་ལས་ཌ་རའི་ཝར་བྱེད་པོ་ལོག་གི་མ་རེད། དེ་གཉིས་རྡ་རམ་ས་མ་རེད་ད། ག་བ་ག་ཨེ་འདྲ་ད་ག་བ་ག་ཀ་ད། ཕ་གི་ཀྲོང་སི་དེ་དཔེ་སྐྱིད་པོ་འདུག་ད། ག་དེ་ཡིན་ན་ཨེ། ཨ་ལེ། འདུག་འདུག་འདུག་ཡིན་ན། གར་ས་དེ་ཀྲོང་སི་དེ་ལ། སང་སལ། སང་སལ་ཡིན་ན་ཅིག་ལ་ཡོད་ད་དེ། སང་སལ་སྐྱིད་པོ་ཡོད་རེད། ད་ངས་ཡུ་ཊི་ཅིག་བྱེད་དགོས་ཡང་། ད་ང་ཚོ་འགྲོ་བསྡད་དོ། ཕེ་ཕེ་གི་ལམ་ཁ་ཅིག་དོ། ཕེ་གི་ལམ་ཁ་ཅིག་ཕེ་འདི་བ་ཀྲུ་ལམ་ཁ་རེད། བ་ཀྲུ་མན་དིར་ཤེས་རབ་གླིང་ལ་འགྲོ་ས་ལམ་ཁ། ཤེས་རབ་གླིང་འགྲོ་ན་དེ་ནས་ཡང་འགྲོ་ན་འགྲིག་གོ་རེད། རེད་རེད་རེད། ཕེ་ཤེས་རབ་གླིང་ལ་ཕེ་ཉིན་ཡང་འགྲོ། དེ། ཕ་ཅོ་སའིཌ་ལ་ཡོད་ད་ཡང་དེ། ཕེ་ཕེ་དེ། ཕེ་འདི་ལམ་ཁ་ཕེ་ཉིན་ཡང་འགྲོ་གི་ར་ནི། བ་ཀྲུ་ལ་སླེབས་རེད། བ་ཀྲུ་ནི་བ་ཀྲུ་མན་དིར་རེད་ལ་ནི་ང་། ཤེས་རབ་གླིང་ལ་སླེབས་འགྲོ་གི་རེད། བ་ཀྲུ་ཟེར་ན་ག་རེད། བ་ཀྲུ་ལ་ནི་དེ་རེད། ཀྲོང་སི་དེ་རེད། རེད་རེད་རེད། ཨ་ལེ། ཕ་གི་དེ་སྐད་ལ་ཡོད་ཚ་ཆུ་ཆུ་ཡོད་ར་ལབ་གི་འདུག་ཨ། ཕེ་ན་ཆུ་ཚན། ཆུ་ཚན་ཅིག་ཡོད་རེད་ལ་ཟེར་ན་ང་འགྲོ་ཁོ་ར་མ་མྱོང་ངོ་ནི། ཏིང་མོ་ཅིག་ང་ཚོ་ཅིག་འགྲོ་ཧ། ངོ་ནས་ཁོ་རང་ཅིག་འགྲོ། དགུན་ཁ་འགྲོ་ན་དཔེ་སྐྱིད་པོ་ཟེར། ཁ་ལག་ཅིག་བཟོ། ཁ་ལག་ཅིག་ཁྱེར། སྐྱིད་པོ་བྱས་ནས་ང་ཚོ་ཅིག་འགྲོ། བེ་སི་ན་དེ་གའི་སློབ་གྲྭ་བ་སི་ཀ་ས་དེ་ལ་རེད་དོ་ཡ། ཨ་ནི་ད་དེ་ལ་བུ་ལུ་ཀྲི་བཟོ་ས་ཅིག་ཡོད་རེད། བ་བ་བུ་ལུ་ཀྲི་བཟོ་ས་ཅིག་འདི་སའིཌ་ལ་ཡོད་རེད། དེ་ལ་ཡོད་རེད། དེ་ལ། དེ་ལ་བ་བ་བུ་ལུ་ཀྲི་བཟོ་ས་ཅིག་ཡོད་རེད། ཨ་ནི་ད་འདི་གཉིས་མ་འགྲོ་རོགས་ཨ་ནི། མི་འཁོར་ལྕགས་ལམ་སླེབས། ད་མེ་འཁོར་ལྕགས་ལམ་དེ་ག་རེ་ཟེར་ན། ང་ཚོ་པ་ཊན་ཀོཊ་ནས་ལྗོངས་རྒྱུ་ནང་བར་དུ་འགྲོ་གི་རེད་དེ། མེ་ཊྲོ་མེ་འཁོར་དེ། ད་ལྟ་སླེབས་མི་འདུག་གཅིག་བྱས་ན་འགྲོ་ཚར་ཡིན་ས་རེད། འགྲོ་ཚར་ཡིན་ས་རེད། ཞོགས་ཀས་ཁ་བ་སྤོང་ཆུ་ཚོད་8་པ་ཙམ་འགྲོ་གི་འདུག་ཨོ་ད་ད་བེ་ཇི་ན་དེ་སླེབས་དངོས་གནས་ཁོ་རང་། སླེབས་ཚར་བ་དེ་གཅིག་པ་ར་བེ་ཇི་ན་དེ། རེད། ཕ་གི། ཨ་མ་མ། རི་མགོ་གངས་ཡིན་ན་དེ་དཔེ་སྐྱིད་པོ་ཡོད་ས་རེད། ད་ལོ་གངས་རྒྱག་མི་འདུག་ག་རེ། ཁ་སང་སྔོན་མ་གཅིག་བརྒྱབ་ནས་དེ་ནས་བརྒྱབ་མ་སོང་། བརྒྱབ་མ་སོང་། ཡེ་ད་བེ་ཇི་ན་དེ་སླེབས། བེ་ཇི་ན་དེ་སླེབས་སོང་། ཡ་ཡ་ནི་དེ་ག་ཚོད་ཨ་ནི་རྗེས་ལ་བརྙན་ཐུང་དེ་ཡང་ད་དུང་མུ་མཐུད་ནས་བཟོ་ཡ་ཡོད་ར། རེད། ནི་ཏོག་ཙམ་ཡུན་རིང་པོ་ཆགས་འགྲོ་འདུག་ཡང་། རེད། ཡང་ཕར་སླེབས་ཚེ་དེ་ག་ཚོད་ཡང་ཅིག་དེ་ཀ་ད་ཕ་སྐད་ལེ་ཚན་གི་ཡང་། ནི་ཡང་དེ་མི་དེ་ཚོ་ལ་ག་བྱེད་དགོས་རེད། ཨིན་ཊར་བིའུ་ལེན་དགོས་ར། ཨིན་ཊར་བིའུ་ར། རེད་རེད་རེད། ནི། དྲི་བ་དྲིས་ལན་ཡོད་ར། ནི་ཡང་དེ་དཔེ་ལུགས་ར། ཕ་སྐད་ཚོ་ལ་མི་ཉར་བའི་ཆེད་དུ་ང་གཉིས་ལམ་ཁ་ལ་ཅིག་བཟོ་ཡི་ར། རེད་རེད་རེད། ཡ་ཡ། ཨོ་རྣམ་པ་ཚོ་ཚང་མ་ལ་ཡང་ཅིག་ཅར་ཤོར་བ་བྱེད་ལ་ཡིན་ནི། ད་ང་གཉིས་ག་བ་སླེབས་སོང་། གོ་པལ་པུར་ལ་སླེབས་འགྲོ་འདུག་ད་འདི་འགྲོ་དེ་ཡ་ད་གོ་པལ་པུར་ཇ་འཐུང་ས་ཅིག་ཡ་སྔོན་མ་ཇ་ཞིག་འཐུང་མ་རེད། གོ་རེད་ཧ། ད་ཨ་ནི་ད་འགྲོ་དེ་ཡོད་ར། ནི་འདི་ལ་ཅིག་ཡོད་རེད། འདི་ལ་རྡོ་ཟུང་རིན་པོ་ཆེ་དགོན་པ་ཅིག་ཡོད་རེད་ར། རྡོ་ཟུང་རིན་པོ་ཆེ་ལ་ནི་བླ་མ་ཅིག་ཡོད་རེད། འདི་དགོན་པ་རེད། འདི་གཉིས་ཡ་ཡོད་རེད། ཨ་ལས་འདི་ནི་ཕར་འགྲོ་ས་འདི་རེད། འདི་ངས་སྟོན་ག་ལ་ཕྱིན་ཚོ་ལ། ཨོ་འདི་ཅོག་འདུག་འདི་ཅོག་འདི་ཡར་འགྲོ་དགོས་རེད། རྡོ་ཟུང་རིན་པོ་ཆེ་དགོན་པ་འདི་གཉིས་ཡ་ཡོད་རེད། ནི་པེ་ཊོལ་པམ་དེ་ལ་ཡོད་དེ་ཚང་མ་ཧ་གོ་ཡ་ཡིན་རེད། ད་ཇ་འཐུང་ས་འདི་ཡོད་ན་མེད་དོ་དེ་ལ་རེད་ལ་ཡིན། གོ་པལ་པུར་གི་ཇ་འཐུང་ས་ཡོད་ན་མེད་དོ་དེ་ལ་རེད་ལ་ཡིན། ད་སླེབས་སོང་སླེབས་སོང་། ད་ངེད་གཉིས་འདི་ལ་ཇ་ཅིག་འཐུང་གི་རེད། ཨ་ནི་ད་དེ་ཇ་ཅིག་འཐུང་གི་རེད། དེ་ཀ་ད་ཕ་སྐད་ལེ་ཚན་དེ། ཧ་ལོ། ཕ་སྐད་ལེ་ཚན། གྲོད་ཁོག་སྦྱོང་དགོས་རེད། གྲོད་ཁོག་སྦྱོང་དགོས་རེད། ཕ་སྐད་ལེ་ཚན་གྲོད་ཁོག་ལྟོགས་སོང་། ཕ་སྐད་ལེ་སྐད་འདྲ་བོ་ཞིག་ལབ་བསྡད་ཀྱི་འདུག I'm sorry ལབ་ཡ་རེད། I'm sorry མ་རེད་ད་ཡང་དགོངས་དག་ཁ་ཏོག་ཙམ་ཏོག་ཙམ་ནོར་ད། ཨོ་ཡ་ད་འགྲོ་རེད། ད་གོ་པལ་པུར་རྡ་རམ་ས་ནས་ཚུར་ཡོང་ན་རེད། ཨ་ནི་བི་རི་ནས་ཚུར་ཡོང་ན་ག་ད་ཤེས་ན་མ་ཤེས་ན་ཇ་འཐུང་ས་ཡོད་ན་མེད་ན་དེ་རེད་ད། བོད་པ་ཚང་མ་འདི་ལ་ཇ་འཐུང་གི་རེད་ད། ཐོག་ཁ་འགྲོ་དགོས་ས་རེད་ད། ཐོག་ཁ་འགྲོ་ཡེ། ག་རེད། ད་ཁོ་སྒོ་ཡག་པོ་རྒྱག་ས་མ་རེད་ལ། སྒོ་རྒྱག་ག་འགྲོ་ས་ད། ཨོ་ལེ། ཨ་ལེ། ངའི་སྒོ་དེ་ཡག་པོ་རྒྱག་མི་འདུག་ཨ། ཧ་ལོ། Hello. How are you? ཨོ། ཁྱེད་ག་ནས་ལེ། ཨོ་དེ་ཀ་ད་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནི་ག་གནང་གི་ཡོད་ད་ལྟ། ད་དེ་རིང་ཕ་སྐད་ལེ་ཚན་ཕབ་ལེན་བཟོ་ས་འགྲོ་གི་ཡོད་ཨ། ཡ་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 ནི། ད་ནི་འདི་མི་མང་པོ་འཛོམས་ས་འདི་ལ། འདི་ལ་ཀོ་ཀྲིན་འཁྲབ་གི་འདུག་ཨ། འདི་ལ་འགྲོ་ན་ཏོག་ཙམ་ལས་རྒྱང་ཁྱེད་རག་གི་རེད་བསམ་ནས་འདི་བ་སླེབས་བསྡད་ཡོད། ཨ་ལེ་ཡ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 ། དེ་ནི་ངའི་རོགས་པ་ནི་ཟླ་བ་སྒྲོལ་མ་ལགས་ཡིན། ཨོ་ཡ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 ། ཚང་མ་མཁྱེན་གསལ་བར་བ། ཨོ་ཁེ་ཡ་ཡ། ཟླ་བ་སྒྲོལ་མ་ཁོ་ཅིག་བསྟན་ད་ཁ་འདྲི་རོགས་བསྡད་དེ་ཤི། ཨོ་ཟླ་བ་སྒྲོལ་མ་ད་དེ་ལ་བསྡད་དེ་ཡོད་ར། ཡ་ཟླ་བ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། མ་མཇལ་ཡུན་རིང་ད། ད་དེ་རིང་གང་འགྲོ་ཡིན། ད་དེ་རྡ་རམ་ས་ལ་སྒོར་གཞས་ལ་སླེབས་ཡོད། ཨོ། ག་ཅི་ག་ལེ། ནི། དེ་ཀ་ད་ཕ་སྐད་ལེ་ཚན་ཡོད་ར། ཨོ། འདི་ལ་དེ་རོགས་པ་ཅིག་བྱེད་ག་ལེ་ད། ནི་བི་ཌི་ཡོ་ཅིག་རྒྱག་ག་པར་པ། པར་པ། པར་ཅིག་མ་བྱས་ན་ར་ནི་ཁོ་ཅིག་གི་ག་ལ་བ་ར། ཁོ་མི་ལ་དྲི་བ་བཀོད་དེ་དེ་ག་སེ་པར་བྱེད་མཁན་མེད་ན། རེད་རེད་རེད། ནི་ཁོ་པར་བྱེད་ཡ་ད་དྲི་བ་བཀོད་ཡ་གཉིས་ཡོང་གི་མི་འདུག་ལ་ས། ཨིན་ནི་བྱས་ནི་དེ་རིང་འདི་ལ་རོགས་པ་ཅིག་བྱེད་ག་ལེ་ར། ལགས་སོ་ལགས་སོ། ཕན་ཚུན་གཅིག་གཅིག་ལ་རོགས་པ་བྱེད་ཡ་ད་ནི་འདི་གལ་ཆེན་པོ་ར། ལགས་སོ་ལགས་སོ། ཨ་ནི་གར་ས། ལས་རྒྱང་ཁྱེད་རག་སོང་ན་རྔན་པ་འདྲ་སྤྲད་ཡ་ཡོད། རྔན་པ་ད་ཆེན་པོ་ཞིག་ཡོད་མ་རེད་ད། ད་སྟོང་པ་མ་ཡིན་ཙང་ཅིག་ཡོད་རེད་ད། རྔན་པ་ག་རེ་སྤྲད་ཡ་ཡོད། ད་རྔན་པ་ག་རེ་སྤྲད་ཡ་མེད་ད་ལྟ་ར། ད་ལྟ་སྤྲད་ཡ་མེད། ད་ལྟ་སྤྲད་ཡ་མེད། སྤྲད་པ་འདི་ག་ཟེར་ནི་ཁོ་རང་ཚོ་གི་དེ་རྔན་པ་དེ་ར། ཁོ་རང་སྣང་བ་འགྲོ་གི་རེད་བསམ་གི་འདུག་ཡ་ཡ་ལགས་སོ་ལགས་སོ། ང་ཚོ་བོད་པ་གི་ཡོད་ན་མེད་དུ་གཅིག་ཨ་ལས། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མེད་དེ་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་ཞིག་རེད། ཡ་ཡ་ཡ། ཡ་ཡ། ཡ་ཡ་ཐུགས་རྗེ་ཆེ་ཨ། ཡ་ད་འདི་ལ། Slow motion ལི་རེད་ད།